ངས་ཁ་སང་རྩོམ་ཡིག་ཅིག་སྒང་ལ་བྲིས་འདུག་ག། འདས་པའི་ལོ་རྒྱུས་ཀྱི་ཁྲོད་ལ་ཆོས་བརྒྱུད་མི་མཐུན་པ་དང་དབང་རིས་འཕྲོག་རྩོད་ལ་སོགས་པའི་བོད་མི་ནང་ཕན་ཚུན་ལ་འཕྲོག་རྩོད་མང་པོ་བྱས་ཤག། དེ་མི་རིགས་གང་ག་ཡོད་རེད། ཐ་ན་ག་རེ་བྱེད་ཀྱི་ཡོད་རེད། སྔ་མ་གི་འཕྲོག་རྩོད་དེ་ཚོ་ཡང་གཞི་ནས་རེ་ཅིག་བསླངས་བྱས། ཨ་ནི་ཁ་ཁྱེར་བྱས་བྱས་སྔ་མ་དེ་འདྲ་དེ་འདྲ་བྱས་འདུག། བོད་པའི་གཉེན་ཉེ་ཅིག་དེ་མི་རིགས་གང་ག་ཡོད་རེད་ཨ། མི་རིགས་གང་ག་གོང་མ་ཚང་གི་ལྟད་མོ་དེ་འདྲ་ལྟོས། ཕ་བུའི་ནང་ཕན་ཚུན་བསད་རེས་བྱེད། དེ་མི་རིགས་གང་ག་ཡོད་རེད། འདས་པའི་ལོ་རྒྱུས་སློབ་གསོ་ལེན་བྱས་མ་འོངས་པ་གོམ་པ་ག་པར་སྤོ་དགོས་མེད་དེ་ལྟ་དགོས་ཀྱི་ཡོད་རེད་མ་གཏོགས། འདས་པའི་ཞེ་འཁོན་འཁོན་དུ་བཟུང་བྱས་ད་ལྟ་ཅིག་འདིའི་ནང་ལ་ཡང་སྙིང་ནད་བཟོ་ཅིག་བྱས་བྱས་དེ་བསྡད་ཡ་དེ་མ་རེད། དེ་འདྲ་ཡིན་པ་ཡིན་ཙང་། སྔར་གྱི་དུས་སུ་ང་ཚོ་བོད་མི་ནང་ཕན་ཚུན་ལ་ས་ཆ་འཕྲོག་རྩོད། ཆོས་བརྒྱུད་མི་མཐུན་པ་ལ་སོགས་པའི་འཁྲུག་རྩོད་མང་པོ་བྱུང་ཤག་སྟེ། སྐད་ཡིག་གི་གསེར་གྱི་ཐག་པ་ཆད་མྱོང་མི་འདུག། ད་ལྟའི་དུས་ལ་མ་གཏོགས་ཆད་མྱོང་མི་འདུག། ད་ལྟ་ཨ་མདོ་བས་བཤད་པ་དབུས་པས་གོ་གི་མི་འདུག། དབུས་པ་བས་བཤད་པ་ཁམས་པས་གོ་གི་མི་འདུག། སྤོ་བོ་གིས་བཤད་པ་ཚ་བོས་གོ་གི་མི་འདུག། ཚ་བོས་བཤད་པ་རྨོ་བོས་གོ་གི་མི་འདུག། བར་ལ་སྐད་ཡིག་གཞན་དག་ཅིག་གཡར་དགོས་ཀྱི། འདས་པའི་ལོ་རྒྱུས་ཀྱི་ཁྲོད་ལ་དེ་འདྲ་ཅིག་བྱུང་མི་འདུག། བོད་པ་ནང་ཕན་ཚུན་ལ་ཡང་ལོ་ཙཱ་བ་དགོས་ཡ་དེ་འདྲ་ཅིག་བྱུང་མི་འདུག། ད་ལྟའི་དུས་ལ་བྱུང་ཤག། བསམ་གཞིག་བྱེད་དགོས་རེད་པ། མི་སུ་འཛམ་གླིང་ཡར་རྒྱས་ཕྱིན་བྱས་ཞེ་པོ་ཅིག་དཔལ་ཡོན་ལྡན་པའི་དུས་རབས་ཡིན་ཟེར་གི། ང་ཚོ་བོད་པ་སྐད་ཡིག་བརླག་འགྲོ་བྱེད་ཀྱི། ག་རེ་བྱས་པ་རེད་ད། ད་ང་ཚོ་དྲ་བའི་སྒང་ལ་ཁ་རྒྱག་པ་ཞེ་པོ་བཤད་ཡ་མི་འདུག། མི་འདུག་ཨ། བྱས་ཙང་བརྡ་སྤྲོད་སློབ་སྦྱོང་བྱེད་དགོས། བརྡ་སྤྲོད་སློབ་སྦྱོང་བྱས་པ་ཡིན་ན་ད་གིན་གོང་གི་ཁྱད་ཆོས་ཆེན་པོ་འདི་གས་ཡོང་གི་རེད། སྐད་བརྡའི་བྱང་ཚད་གོང་མཐོར་བཏང་ཐུབ་ཀྱི་རེད། ཁྱེད་རང་གི་སྐད་ཆ་དེ་ངེས་པར་དུ་ཡི་གེ་དང་བར་ཐག་ཉེ་རུ་བཤད་ཐུབ་ཀྱི་རེད། སྐད་དང་ཡི་གེ་བར་ཐག་ཉེ་རུ་བཏང་། སྐད་དང་ཡི་གེ་བར་ཐག་ཉེ་རུ་བཏང་ཐུབ་ན་བོད་ཆོལ་ཁ་གསུམ་སྤྱི་སྐད་གཏན་འཁེལ་བྱེད་ཀྱི་རེད། བརྡ་སྤྲོད་སློབ་སྦྱོང་ཡག་པོ་བྱེད་ཐུབ་ན་སྔོན་གྱི་མཁས་པ་ཚོའི་བརྩམས་ཆོས་རིན་ཐང་ཅན་དེ་ཚོ་ལྟ་ཀློག་བྱེད་ཐུབ་ཀྱི་རེད། ཐོས་བསམ་སློབ་གཉེར་བྱེད་ཐུབ་ཀྱི་རེད། བརྡ་སྤྲོད་སློབ་སྦྱོང་ཡག་པོ་བྱེད་ཐུབ་ན་སོ་སོའི་སེམས་ཀྱི་དགའ་སྐྱོ་ཆགས་སྡང་དེ་ཚོ་ཡི་གེའི་སྒང་ལ་མར་འབྲེལ་ཆགས་པ་བྲིས་ཐུབ་ཀྱི་རེད། བརྡ་སྤྲོད་སློབ་སྦྱོང་ཡག་པོ་བྱེད་ཐུབ་ན་གཅིག་གིས་10་ལ་བཤད། 10་ས་100་ལ་བཤད། 100་ས་1000་ལ་བཤད་བྱས་ང་ཚོའི་སྐད་ཡིག་འདི་མི་རབས་ནས་མི་རབས་མར་རྒྱུན་འཛིན་བྱེད་ཐུབ་ཀྱི་རེད། ཁྱད་ཆོས་འདི་གས་ཡོད་རེད། འདི་འདྲ་ཡིན་པ་ཡིན་ཙང་སི་ཏུ་པཎ་ཆེན་གྱི་ཞལ་སྔ་ནས། གྲགས་པས་འདི་གྱུར་ཡོན་ཏན་བྱེ་བའི་མཛོད། མཁས་པའི་ཁང་བཟང་རྩེ་མོར་འཛེགས་འདོད་ན། བརྡ་དང་ཐ་སྙད་རྣམ་པར་སྦྱོར་བ་ཡི། འཛེག་སྐས་འདི་ལ་མི་བརྟེན་ཐབས་གཞན་ཅི། ཁྱེད་རང་མཁས་པ་ཆེན་པོ་ཆགས་ཀྱི་ཡིན་ཟེར་གྱི་ཡོད་རེད་པ། འཆད་རྩོད་རྩོམ་གསུམ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་པ། བརྡ་སྤྲོད་ཀྱི་སྐས་འཛེག་འདི་ལ་མ་བརྟེན་པ། གྲགས་པས་འདི་གྱུར་ཡོན་ཏན་བྱེ་བའི་མཛོད་ཀྱི་མཁས་པའི་ཁང་བཟང་ལ་སླེབས་ཀྱི་མ་རེད་ཅེས་དེ་འདྲ་གསུངས་ཤག། བྱས་ཙང་བརྡ་སྤྲོད་སློབ་སྦྱོང་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག།